ཨོ། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྤྱི་བོར་པདྨའི་གདན་བཞུགས་ལ། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་སྟེ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། མ་གྱུར་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཅི་ནས་ཀྱང་ཐོབ་པར་བྱའོ་སྙམ་པའི་ཀུན་སློང་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དང་བཅས་ནས་གསན་པར་ཞུ། གཉུག་མ་སྐབས་སུ་བབ་པ་གསན་པར་བྱ་བའི་དམ་པའི་ཆོས་ཀྱི་རིམ་པ། ཨ་ཞེ་ནི་སྣང་ས་འོད་འབུམ་ག་རྣམ་ཐར་ག་ཡེ་ནི་ཞུ་ལེ་གང་རང་ཆ་ཞུ་ཆ་ལ། ནི་རིགས་བཟང་གི་མཁའ་འགྲོ་མ་ནི་ཨ་ཞེ་སྣང་ས་འོད་འབུམ་ག་ཡེ་ནི་བོད་དབུས་གཙང་ལོགས་ཀ་ནི་འཁྲུངས་མ་གི་བ་ལ་ཞུ་ཆ། ནི་བོད་དབུས་གཙང་ནང་གི་བུ་ནི་ས་ཆ་དུང་ག་མིང་ཆུ་ལྗང་ཕེ་ཁུར་ནང་པ་ཨི་ཀན་ག་གདུང་ཚན་ག་ནི་ཡབ་ཀུན་བཟང་བདེ་ཆེན་དང་ཡུམ་མྱང་ཚ་གསལ་སྒྲོན་ག་ནི་སྲས་མོ་ཨ་ནི་འཁྲུངས་མ་གི་བ་ལ་ཞུ་ཆ་ལ། ནི་སྐུ་འཁྲུངས་མ་ཐག་ཏུ་ནི་རོག་ཏིང་གི་ཨ་མ་ག་ནུ་ཁེ་པོ་ཁེ་ནི་རྗེ་བཙུན་སྒྲོལ་མ་ག་ནི་ཕུ་ཁེ་པོ་ཁེ་ཕུ་ཐ་ནི་ནི་རོག་ཏིང་གི་གསུང་ཧང་ཏིང་གསུང་མ་མོ་ཐམས་ཅད་རང་ནི་ཞུན་ཆུ་མ་གི་ལ་མེ་ལ། ནི་ཧ་ལམ་དགུང་ལོ་ནི་15་ལོན་པའི་སྐབས་ཀ་ནི་རོག་ཏིང་ག་རྫོང་ཁ་ག་དཔོན། རི་ནང་དཔོན་པོ་ནི་སྒྲ་ཆེན་པ་གི་ནི་གནས་རྙིང་ག་ནི་གཏེར་མོ་ནི་གོ་ས་ག་སྲུང་མང་པོ་འཛོམས་ས་ག་ནི་ཨ་ཞེ་སྣང་ས་ཁེ་པོ་ཁེ་ནི་ལྷ་ལས་ལྷག་པའི་ནི་བཟའ་མིན་ནི་མོ་རབ་ལྟ་བུ་ཐུར་མཐོང་ནི་རོག་ཏིང་ག་སྲས་གྲགས་པ་བསམ་གྲུབ་ཨ་ནི་ནི་དཔོན་གྲགས་པ་བསམ་གྲུབ་ག་ནི་བཙུན་མོ་མ་བ་ཨ་དེ་ཀེ། བཙུན་མོ་ཨ་ནི་ཇོ་ནོ་ཁེ་བ་ག་ནི་རོག་ཏིང་ག་དབང་ཚད་དང་ནི་ཤུགས་བཙོང་ནི་མ་ཆོ། རོག་ཏིང་ག་ཨ་ཞེ་སྣང་ས་ག་ཡབ་དང་ནི་ཡུམ་ག་བུ་ནི་ཕུ་ནི་ནི་ཆུ་མ་གི་ལ་མེ་ལ། ནི་ཨ་ཞེ་སྣང་ས་ག་ཡབ་དང་ཡུམ་ག་བུ་ནི་ནན་ག་སྲས་མོ་ཁེ་ན་ཆིན་ག་སྲས་མོ་ཁེ་གི་ནེ་ལ་ཐི་ནོང་གི་ག་ད་ནི་ཇང་ག་སྲས་གྲགས་པ་བསམ་གྲུབ་ག་ནི་ཕྱི་མིན་ཨ་ནི་ནི་བུན་ཆུ་མ་གི་ལ་ན་ཨ་ནི་ཐི་ནོང་གི་ག་ད་ནི་ཨ་ཞེ་སྣང་ས་ནི་ངབ་ཀ་ཕུར་དེ་བ་ཨ་ནི་ས་ག་ནུབ་དེ་བ་ཨ་ནི་ནི་བྲ་སོང་ངོ་བ་གི་མགོ་སྐོར་ཕེ་ནི་བུན་དེ་བ་ཨ་ནི་ཡིག་པི་ག་ནི་མ་པར་མ་བ་ན་ཨ་ནི། ནམ་སེམས་བཀའ་བཙན་པོ་གནང་ནི་ནི་ཆུ་མ་ག་ལོ་རྒྱུས་ཁེ་པོ་ཁེ་ཞུན་ཆུ་མ་གི་བ་ལ་ཞུན་ཆ་ལ་མོ་ཐ་ག་འཕྲོ་མཐུད་གི་བ་ལ་མ། དེའི་ཚེ་བུ་མོ་སྣང་ས་འཇིག་རྟེན་གྱི་བག་མར་འགྲོ་འདོད་མེད་ཅིང་ཆོས་ལ་འགྲོ་འདོད་པས་ཡབ་ཡུམ་གཉིས་ལ་ཞུ་བ་འདི་ལྟར་ཕུལ་ལོ་ཨ་ནི། ཡུམ་ཨ་ཞེ་སྣང་ས་རོག་ཏིང་ཁེ་པ་ལ་ནི་འཇིག་རྟེན་ག་ཐུང་ག་ཨ་ནི་འཇིག་རྟེན་ག་བྱ་བ་ཐུང་ག་ཨ་ནི་ཆོས་ལས་ག་ཐུགས་བསམ་མ་པ་ར་མ་བ་ག་ཐུང་ག་ནི་རོག་ཏེ་ག་མི་བག་ཚ་ཨ་ནི་ནི་ཆོས་ལས་ག་བུ་སེ་མ་པ་ར་མ་བ་ཨ་ནི། དམ་པའི་ཆོས་ཐུར་ཤ་གྲུ་ཤེ་ག་ནི་སེམས་ཅག་ག་གི་ལ་ཨ་ནི་ནི་རོག་ཏིང་ག་ཡབ་ཀུན་བཟང་བདེ་ཆེན་དང་མྱང་ཚ་གསལ་སྒྲོན་ག་ནི་རོག་ཁེ་པོ་ཁེ་ཆོས་གྲུ་ཤེ་ག་གོ་སྐབས་ཐུར་གནང་ཤོག་ཨ་ནི་ནི་ཞུ་བ་ཁེ་པོ་ཁེ་ཕུལ་བ་ཨིག་པ་གི་བ་ལ་མི་ལ་ཞུ་བ་འདི་ལྟར་ཕུལ་ལོ་ཨ་ནི། དྲིན་ཅན་རང་ལུས་སྐྱེས་པའི་ཡབ་ཡུམ་གཉིས། བུ་མོ་སྣང་སའི་ཕྱོགས་ལ་ཚུར་གསོན་དང་། དུས་མཐའ་འབྲེལ་བའི་གྲོགས་པོ་མཐོང་ཙ་ན། གྲགས་པ་བསམ་གྲུབ་རྟེན་འབྲེལ་ང་མི་འདི་ཨ་ནི། ནི་མ་དྲིན་ཅན་རོག་ཏིང་ག་ལུས་པ་ག་ཁན་ནི་ཡབ་དང་ཡུམ་དྲིན་ཆེ་ལོ་གི་ལ་ཨ་ནི། ན་ཆིན་གི་ཅང་ག་སོང་ངོ་ག་ལུས་རྟེན་ཁེ་པོ་ཁེ་ག་བ་གི་ལ་ཨ་ནི་གི་བ་ལ་མ་ལ། ནི་ན་ཆིན་ཁེ་པོ་ཁེ་ནི་ཅང་ག་ནི་སེན་གནང་ཤོག་ཇིང་ཞུ་ལི་ཐུར་ཅ་ཨ་ནི། ཉམ་ཨེ་ཏེན་བག་ལ་ནི་ཨི་བུ་རང་གི་ཐན་དེ་ནེ་བུ་བཟོ་མ་ག་ཐ་མ་ག་ནི་སོ་སོ་ཨ་ནི་ནི་རིན་དེ་ལས་ག་དུས་ཚོད་ཐུར་ཤར་བེ་ག་གི་ལ་ཐེར་བ་རེ་ཨ་ནི་ཨ་བ་གི་ནི་བཟོ་མི་ཆོ་ལས་ག་ནི་གཉེན་དང་འགྲོགས་ཨ་ནི་ནི་དཔོན་གྲགས་པ་བསམ་གྲུབ་ཁེ་པོ་ཁེ་ཅང་ག་སྙིང་གྲོགས་གི་ལ་གཉེན་གྲོགས་གི་ལ་བསྟེན་གྲོགས་གི་ལ་ཨ་ནི་ནི་ཅང་མ་པར་མ་ཚད་པ་གི་བ་ལ་མེ་ལ། འདུ་འབྲལ་མེད་པའི་དཀོན་མཆོག་རྣམ་གསུམ་ལ། བུ་མོའི་གཏན་གྲོགས་བཅོལ་ནས་ལྷ་ཆོས་ཀྱི། བསགས་མཐའ་ཟད་པའི་ནོར་རྫས་མཐོང་ཙ་ན། རི་ནང་དཔོན་པོའི་ནོར་བདག་ང་མི་དེ། ཧ་ལ་རང་ནི་འབྲེལ་བ་མ་བ་ཨ་ནི། ནི་རང་ང་སྤྱི་བོ་གཙུག་ག་བཞུགས་མཁན་ནི་དཀོན་མཆོག་རྣམ་གསུམ་ཁེ་པོ་ཁེ་ཅང་ག་ནི་དུས་དང་རྣམ་པ་ཀུན་ཏུ་ནི་ཆ་རོགས་ཨ་ནི། ནི་བཞུགས་ནི་ཅང་ཁེ་པོ་ཁེ་ནི་ ལྷ་ཆོས་སྒྲུབ་པའི་ག་ནི་ཆ་རོགས་ཨ་གནང་ཤོག་རྒྱལ་བ་ལ་མ་ལ། ནི་རང་སྟེང་གི་རྒྱུ་ནོར་ལོངས་སྤྱོད་ནི་མི་ཚེ་ཐུར་ནི་བསགས་ནི་དཀའ་བ་སྤྱད་ས་འདི་ནས་བུ། དུས་ནམ་ཐུར་རྟག་པ་ཀ་མེད་ལ་ནི་རང་གི་མི་ཚེ་ཐུར་དཀའ་བ་སྤྱད་ནི་བསགས་པ་ག་རྒྱུ་ནོར་ལོངས་སྤྱོད་ཁེ་པོ་ག་ནི་ཟེ་བུ་གི་ལ་མ་བ་རི་ལེ་གི་ལ་ནི་ཨ་བ་གི་རི་ནང་དཔོན་པོ་ག་རྒྱུ་ནོར་ལོངས་སྤྱོད་ཁེ་པོ་ག་རོགས་བཙུན་མོ་ཨ་འཇོན་ཐང་འདི་ནས་ལ་ནི་རོགས་ནི་བདག་འཛིན་ཨ་ཁ་ནི་དབང་ཚད་མྱོང་པའི་མི། ནི་རྒྱུན་ཐང་འདི་ནས་བུ་ནི་རོགས་ཁེ་པོ་གི་ནི་རྒྱུ་ནོར་ལོངས་སྤྱོད་ཁེ་པོ་གི་མ་ཚད་པ་གསུངས་མ་ན་མ་ན། འཕེལ་འགྲིབ་མེད་པའི་ཕག་མོར་བདུན་པོ་ལ། བུད་མེད་ནོར་བདག་བཅོལ་ནས་ལྷ་ཆོས་ཀྱི། རྩིག་ཚ་ཞིག་པའི་ཁང་པ་མཐོང་ཙ་ན། རི་ནང་དཔོན་པོའི་ཁྱིམ་འཛིན་ང་མི་འདི། ཞིག་རལ་མེད་པའི་ཡན་པའི་བྲག་ཕུག་ལ། བུད་མེད་ཁང་ཁྱིམ་བྲིས་ནས་ལྷ་ཆོས་ཀྱི། ནི་འཇིག་རྟེན་ག་རྒྱུ་ནོར་ལོངས་སྤྱོད་ཁེ་པ་ལ་ནི་དུས་ནམ་ཐུར་རྟག་པ་ཀ་མི་ཟ་ནི་མ་བ་རི་ལེ་གི་ལ། ནི་འོ་ནི་ཨ་བ་གི་ནི་ཕག་ནོར་ཡན་ལག་བདུན་ཨ་ནི་ནི་དད་པ། ཚུལ་ཁྲིམས་གཏོང་བ་ཐོས་པ་ངོ་ཚ་ཤེས་པ་ཁྲེལ་ཡོད་པ། ནི་ཤེས་རབ་ནི་ཕུན་སུམ་ཚོགས་པ་ག་ནོར་བདུན་པོ་ཨ་ནི་ཕག་ནོར་ཡན་ལག་བདུན་ཨ་འཛིན་པ་མི་ལ། འོ་ནི་ཕག་ནོར་བདུན་པོ་ཁེ་པོ་གི་ཅོ་འཕེལ་བའི་བུ་མའོ། གདོང་དང་ནི་སྒྲིབ་དེ་ལི་བུ་མ་བ་ག་ནི་རྒྱུ་ནོར་ལོངས་སྤྱོད་ཀྱི་ལ་འདོད་ལ་མ་ལ། ནི་འོ་ནི་རྒྱུ་ནོར་ལོངས་སྤྱོད་ཁེ་པོ་གི་ནི་བཟའ་མི་འཇང་གི་ནི་འོ་ནི་རྒྱུ་ནོར་ལོངས་སྤྱོད་ག་ནི་བདག་འཛིན་ཨ་ཁན་ཨ་ནི་ནི་དཀོན་མཆོག་གསུམ་གྱི་སྤྱན་སྔར་གནང་ནི་ནི་དམ་པའི་ལྷ་ཆོས་ཁེ་པོ་གི་སྒྲུབ་པའི་ག་གོ་སྐབས་ཐུར་གནང་ཤོག་ཨ་ནི། ནི་ནི་ཕ་ཡི་ཡི་ག་ནི་ཐམས་ཅད་རང་ནི་རྩིག་པ་གི་རྩིག་ནི་ནི་ཅོ་ཐ་བ་ག་གི་ལ་ནི་འོ་ནི་བག་པོ་དུས་ནམ་ཐུར་རྟག་པ་ག་ནི་ལ་ཤིག་ནི་ནི་མ་བ་རི་ལེ་གི་ལ་འདོད་ལ་ནི་འོ་ནི་ཨ་བ་གི་རི་ནང་ག་དཔོན་པོ་ག་ནི་ཕོ་བྲང་དང་བཅས་པ་ཐམས་ཅད་རང་ནི་རྩིག་པ་གི་ཅོ་ཐ་བ་ག་དུས་ནམ་ཐུར་རྟག་པ་ག་ནི་ཤིག་ནི་མ་བ་རི་ལེ་གི་ལ་ནི་འོ་ནི་ཨ་བ་གི་རི་ནང་དཔོན་པོ་ག་ནི་ཕོ་བྲང་ཁེ་པོ་གི་ཅང་མ་པ་ར་མ་ཚད་པ་འདོད་ལ་ནི། ནི་ཧ་ལ་རང་ཤིག་པའི་མ་བ་ག་ནི་རལ་པའི་མ་བ་ག་ཨ་ནི་ལ་ར་ནི་མ་བ་ནི་རི་ལེ་ག་མ་བ་ག་ནི་ཡོན་པའི་བྲག་ཕུག་གི་ལ་འགྱོ་ན་མ་ན། ཆོས་སྒྲུབ་ས་ག་བྲག་ཕུག་འོ་ནི་བྲག་ཕུག་ཁེ་པོ་གི་ཅོ་བུ་མོ་བཟའ་མི་འཇང་ག་ནི་ཕ་ཡི་ད་བུ་ཐུར་ཨ་ནི་ནི་ཕོ་བྲང་ཡིག་ཐང་དེ་ནི་བུ་འོ་ནི་ཁེ་པོ་གི་ཇིང་གི་བདག་འཛིན་ཨ་ལེ་རོས་ནི་ལྷ་ཆོས་ཁེ་པོ་གི་ནི་ཇིང་གི་སྒྲུབ་པའི་གི་ལ་གསུངས་མ་ན། དྲིན་ཅན་རང་ལུས་སྐྱེས་པའི་ཡབ་ཡུམ་ནི། ཅིས་ཀྱང་བུ་མོ་ཁྱོད་ལ་གཏོང་བར་ཞུ། ཨ་ནི་ནི་མ་ཅང་ག་ནི་ལུས་པ་ག་ཁན་དྲིན་ཆི་ལོ་སྐྱེ་བ་ག་ནི་ཡབ་ཡུམ་ན་ཆིང་ནིག་ཙིང་གི་ཨ་ནི་བཟའ་མི་འཇང་ཁེ་པོ་གི་ཡིན་ཅི་མིན་ཅི་ནི་ཆོས་སྒྲུབ་པའི་ག་ནི་དུས་ཚོད་ཐུར་གནང་ཤོག་ཨ་ནི་ཆོས་སྒྲུབ་པའི་ག་སྐུ་མདུན་གནང་ཤོག་གོ། ཨ་ནི་ཅང་ཁེ་པོ་གི་འཇིག་རྟེན་ག་ལོག་གི་ནི་ཆགས་སེམས་ཐུར་རང་མ་བ་འཇིག་རྟེན་ག་བྱ་བ་ཐུང་ག་ནི་འཇིག་རྟེན་ག་ལམ་ཐུང་ངེ་དང་མི་མ་ག་ཡིན། ཨ་ནི་ལོག་གི་ཡབ་དང་ཡུམ་ག་ཞུ་ལེ་སྐབས་ག་ནི་ཡབ་དང་ཡུམ་གྱི་ནི་ལན་གསུངས་པ་ན། ཡབ་ཡུམ་གཉིས་ཀྱིས་ལན་གསུངས་པ། མི་ཡི་བུ་མོ་ལྷ་ཡི་མཚར་སྡུག་ཅན། གཟུགས་མཛེས་སྣང་ས་འོད་འབུམ་ཚུར་ལ་གསོན། རི་ནང་དཔོན་པོ་གྲགས་པ་བསམ་འགྲུབ་འདི། མེ་ལས་བལ་ཚ་ཆུ་ལས་བ་ཡང་འདྲ། ས་སྟེང་འདི་ན་གྲགས་པའི་དབང་ཆེན་ནི། བུ་མོ་བང་ར་མི་འགྲོ་མ་ཟེར་ཅིག་ཅིས་ཀྱང་བུ་མོ་ལྷ་ཆོས་ཅན་ཡིན་ན། རི་ནང་དཔོན་པོའི་ཕ་མ་གཉིས་པོས་སྲིད། ཕ་མ་ཟེར་ནས་བུ་མོའི་ཆོས་བྱེད་ཀྱང་། ཐར་པའི་ལམ་སྣ་ཟིན་པ་ག་ནས་ཡོང་། ནི་ཟེར་ནི་ནི་ནང་ཁེ་པོ་གི་ནི་འཛམ་བུ་གླིང་ག་ནི་བཟའ་མིན་བག་གི་ད་ནི་ནང་ག་མོ་རབ་དང་ནི་ཁེ་ནི་འགྲན་བསྡུར་མ་པོ་ར་མོ་ནི་ནང་ག་གཟུགས་ཤིང་དང་ནི་མོ་རབ་དགོད་པ་ག་ནི་ནི་ལྷ་ག་སྲས་མོ་ལྟ་བུ་ཅན་གྱི་ནི་མ་ན་ཧ་ཤི་སྣང་ས་ག་གཟུགས་རྣམ་སེམས་གཟུགས་མཛེས་པ། སྣང་ས་འོད་འབུམ་ཁེ་པོ་གི་ཡབ་དང་ཡུམ་ནི་ཨ་ཆིང་ག་ད་ནི་སྲས་སྣང་ཤོ་ཨན་གྱི་ནི་མ་ན། ནི་ནང་གི་ཧ་གོ་ནི་མོ་ཨན་གྱི་ནི་མ་ན། རི་ནང་ག་དཔོན་པོ་ནི་གྲགས་པ་བསམ་འགྲུབ་ཨེ་ཀན་གི། ནི་མི་རྒྱལ་པོ་སོ་ཕོ། ནི་རི་རྒྱལ་པོ་ན་མི་སེམས་རི་རྦ་རླབས་བདེ་བ་ལྟ་བུ་ག་འོ་ཐུ་པུས་ནི་ཤུགས་སོང་དབང་ཚད་སོང་གི་ལ་མ་ཡིན་ཨ་ནི། ས་སྟེང་ཨོ་ཐ་ག་ན་མི་སེམས་ཤུགས་སོང་དབང་ཚད་ནི་བཙོང་ཆོག་ཁན་ནི་རོང་གི་སང་དཔོན་ནི་ཙིང་གི་ལ་ན་ཨ་ནི་དཔོན་ཡབ་ཁེ་པོ་ཁེ་ཆོ། གྲགས་པ་བསམ་འགྲུབ་ག་ཡབ་ཀྱི་ལ་མེད་ལ། ནི་གྲགས་པ་བསམ་འགྲུབ་ག་ཡབ་ཆོ་ནི་སྒྲ་ཆེན་པ་གི་ལ་མེད་ནི་ལོང་ཙིང་ཁེ་ན་མི་བསམ་མི་ནི་དབང་ཚད་སོང་ནི་ཤུགས་སོང་ཁན། ས་སྟེང་ཨོ་ཐ་ག་ནི་རོང་ནིག་ཙིང་ངེ་ལྷང་པ་ནི་དབང་ཚད་དང་ཤུགས་སོང་ཁན་ནི་མ་པར་མན་ཆ་གི་ལ། བཟའ་མི་ནན་ཁེ་པོ་ཁེ་ནི་མ། དཔོན་གྲགས་པ་བསམ་འགྲུབ་ག་ནི་ཕྱི་མིན་ཨ་ནི་མ་བདེ་ལ་ཨ་ནི་མི་བག་ས་ཨ་ནི་མ་བདེ་ལ་ཨ་ནི་མ་ཡེག་ཅོ་ཨ་ནི་ཡོད་ན་མེད་ལ། བཟའ་མི་ནན་ཁེ་པོ་ཁེ་ནི་རོགས་ཏེ་ག་མི་བག་ས་ཨ་ནི་མ་བདེ་བ་ཨ་ནི། ནི་དམ་པའི་ཆོས་ཁེ་པོ་ཁེ་སྒྲུབ་ཕི་ག་ཐི་རི་བ་རི་གི་ལ་ཨ་ནི་ནི་དམ་པའི་ལྷ་ཆོས་ཁེ་ ནི་འབྲུ་ཕི་དེ་ཐང་དེ་ནས་ལ་ནི་རི་ནང་ལ་དཔོན་པོ་ནི་འོ་མ་སྒྲ་ཆེན་པ་དང་གྲགས་པ་བསམ་གྲུབ་རོང་ནིག་ཚིང་གི་ཨ་ཆེན་ཕ་མ་ནིག་ཚིང་གི་ཐེ་རི་བ་རི་ཤེ་ལི་གི་ལ་འདོད་ལ་མ་ལ་ཨུ་ཚུགས་པུས་ཀྱང་དབང་ཚད་ཙུང་ཚུང་ཆགས་ཡོད་ལ་དབང་ཚིང་། ནི་ཕ་མ་ཨ་ཆེན་ནིག་ཚིང་ཁེ་པོ་ཁེ་ནི་འོ་མ་དཔོན་གྱི་ཤེ་ནི། ནི་བཟའ་མི་ན་ལ་ནི་འོ་མ་ཆོས་སྒྲུབ་བྱ་ཨ་ནི་ཆོས་སྒྲུབ་ཐང་དེ་ནས་བོ་ནི་འོ་མ་ལ་ནི་འོ་མ་ཆོས་སྒྲུབ་པ་ཁེ་བ་ག་ལ་ནི་ཐར་པ་ག་ལམ་ནི་སངས་རྒྱས་ག་ནི་འོ་མ་གོ་འཕང་ཞིག་པའི་གི་ལ་སངས་རྒྱས་ག་གོ་འཕང་ཐར་པའི་ག་ལམ་ཁེ་པོ་ཁེ་ནང་གི་མ་མྱོང་དུ་ན་འགྱོ་ལམ། ཨ་པ་མ་ཤེས་ནི་ནང་གི་ཆོས་སྒྲུབ་པ་དག་པ་གམ་ནི་ནི་འོ་ས་གི་བུ་ཆོས་ཀྱི་ཕན་ཐོགས་པའི་དུ་མར་དུ་ན། བུ་མོ་ཆོས་ལ་འགྲོ་མ་ཟེར་བར་རི་ནང་དཔོན་པོའི་འཇོམས་ལ་འགྲོ་རོགས་ཟེར་ཡ་ནི། ནི་འོ་ཉིན་ཨ་བ་གི་ནི་འོ་མ་བཟའ་མི་ནང་གི་བུ་ཡིན་གཅིག་མིན་གཅིག་ཆོས་སྒྲུབ་པའི་དེ་ལས་ཨ་ནི་མ་ཡེག་པ་ཨ་ནི། རི་ནང་དཔོན་པོ་ག་བཙུན་མོ་ཨ་ནི་དེ་ལས་ག་ནང་གི་ཡབ་དང་ཡུམ་ཨ་ཆེན་ག་ནི་འོ་མ་ཞུ་བ་ཁེ་པོ་གི་སེམས་གནང་ཤོག་ཨ་ནི་ནི་འོ་མ་ཡབ་དང་ཡུམ་གྱི་ནི་འོ་མ་སྣང་ས་འོད་འབུམ་ག་ད་ནི་འོ་མ་ལོག་སྟེ་ཆོས་སྒྲུབ་པའི་དེ་ལས་ཡེག་པ་སྐབས་ག་ནི་འོ་མ་ག་ལན་ཁེ་པོ་དེ་ནི་གསུང་མ་གི་ཡོད་ན་ཞུན་ཆ་ལ་འགྲོ་རོགས་ཟེར། ཅེས་ཡབ་ཡུམ་གཉིས་ནས་བཀའ་ནན་ཆེ་བར་མཛད་སྟབས་རེ་ཞིག་ཡབ་ཡུམ་གཉིས་ཀྱི་གསུང་ནན་མ་ལྡོག་པར་མྱང་སྟོད་རི་ནང་པའི་ཁྱིམ་ཐབ་འཇམ་པ་ཞལ་གྱིས་བཞེས་པ་ན། མྱང་སྟོད་རི་ནང་པའི་ཁྱིམ་ནས་སྣང་ས་བག་མར་བསུ་མི་རྣམས་ཀྱང་འབྱོར་ཞིང་ཡབ་ཡུམ་གཉིས་ནས་ཀྱང་ས་ལ་ནོར་སྐལ་དང་རྫོང་བ་རྒྱ་ཆེན་པོ་དང་བཅས་ཞལ་སློབ་དེ་ལྟར་མཛད་འདུག་ཡབ་ཡུམ་ནིག་ཚིང་གི་འུ་ཐུ་པུས་ཁྱེད་ན་ནི་བཀའ་ནན་པོ་ཨ་ནི་བཙན་པོ་ཨ་ནི་ནི་གནང་མི་སྐབས་ཀ་ནི་མ་གནས་སྐབས་ཐོར་ནི་མ་ཨ་ཞེ་སྣང་ས་རོགས་བསྟན་པོ་ནི་མ་འཇིག་རྟེན་ག་ལོག་གི་ཨ་ནི་འཇིག་རྟེན་ག་ལམ་ལོག་གི་ཨ་ནི་ནི་མ་མི་བག་རོགས་དེ་ག་མི་བག་ས་ཆོ་ནི་ནི་བག་ཚ་སྐྱེ་ནི་ཆོ་ལེ་ག་ཐུགས་བསམ་མ་འདང་དེ་ནི་བུ་ནི་རོགས་བསྟན་ག་ཡབ་དང་ཡུམ་ག་ནི་བཀའ་ནི་མ་ཆོག་པ་ཨ་ནི། ལོ་ཀ་བཀའ་ཁེ་པོ་ཀ་ཡབ་དང་ཡུམ་ག་བཀའ་གི་ལ་ཙམ་མ་གྲུབ་ནས་མ་འགྲིག་པ་ཨ་ནི་ཐུགས་བསམ་བཞེས་ནས་འོ་མ་རི་ནང་པ་ནི་དཔོན་ག་ནི་འོ་མི་བག་ས་ཨ་ནི་བཙུན་མོ་ཨ་ནི་འོ་ཆོ་ལེ་ག་ཞལ་གྱིས་བཞེས་པ་འགྱོ་ལ་མ་ད། ནི་དུས་ཚོད་ན་སྐབས་ག་ནི་འོ་མ་མྱང་སྟོད་རི་ནང་པ་ག་ནི་འོ་དཔོན་ག་ཕའི་གི་ནི་འོ་མ་སྣང་ས་ཁེ་པོ་ཁེ་ནི་འོ་ཕྱི་མིན་ཨ་ནི་ནི་རིགས་བུ་ལེ་ག་ནི་བསུ་བ་དང་བཅས་པ་ཨ་ནི་ནི་འོ་མ་བཀུར་དང་500་དང་བཅས་པ་ཨ་ནི་ཀུན་ཏུ་ལེགས་པ་མེད་ལ་ཨུ་ནི་བ་པོ་ཐམས་ཅད་རང་གཤེགས་ནི། ནི་ཡབ་ཡུམ་ནིག་ཚིང་གི་བུ་ནི་འོ་མ་རོང་ནིག་ཚིང་ག་བཟའ་མིན་རོགས་དེ་ག་ནི་འོ་མ་ཕྱི་མིན་ཨ་ནི་བདེ་འཇགས་ཨ་ནི་ནི་འོ་མ་རྒྱུ་ནོར་ལོངས་སྤྱོད་ག་སྐལ་བ་ལ་སོགས་པ་དང་ནི་འོ་མ་ཧང་ཏེ་བི་ལི་ཆོ་ག་ཐམས་ཅད་རང་བི་ནི་བི་བ་དང་བཅས་པ་ག་ནི་འོ་མ་རོགས་དེ་ག་ནི་མི་བག་ས་ཨ་ནི་ཆོ་ལེ་སྐབས་ག་ནང་གི་བེ་ཤ་ཅ་ཤ་ནི་ལ་ཡ་དང་ཨུ་ཐུ་པྲས་ཀིན་ཨ་ལོ་ཁེ་ལེ་ཀི་ལ་དག་པ་ག་ནི་འོ་མ་ཞལ་སློབ་ནི་བཀའ་སློབ་ཁེ་པོ་གི་ནི་ནང་མ་གི་འོ་ན་ཞུན་ཆ་ལ་ཞལ་སློབ་དེ་ལྟར་མཛད་དོ། བུ་བརྒྱ་ལས་ལྷག་པའི་བུ་མོ་སྣང་ས་མ། འོད་དེ་བུམ་པ་ཡབ་ཡུམ་གཉིས་ལ་སོན། སྣང་ས་རི་ནང་བག་མར་འགྲོ་བའི་དུས། ཁྱོད་ལ་ནོར་གྱི་རྫོང་བ་འདི་ལྟར་ཡོད། གཡུ་ཡི་སྒྲོལ་མ་གསུང་བྱོན་གཙོ་བྱས་པའི། སྐུ་གསུང་ཐུགས་རྟེན་བུ་མོ་ཁྱོད་ལ་སྟེར། གསེར་དངུལ་གཡུ་བྱུར་མུ་ཏིག་ལ་སོགས་པའི། རིན་ཆེན་རིན་ཐང་གཞལ་མེད་རྫོང་བ་ཡོད། དར་དང་གོས་ཆེན་སྣམ་བུ་ལ་སོགས་པའི། རྒྱུ་སྐྱེས་རིགས་ངན་བུད་མེད་ནོར་སྐལ་ཡིན། འབྲུ་ནི་སྲན་མ་ལ་སོགས་འབྲུ་ནི་རེད། བུ་མོ་བག་མར་འགྲོ་བའི་སྐལ་རྫོང་ཡིན། འཛོམས་པ་སྐྱིད་སོགས་གཡོག་མོ་འདི་དག་ཀྱང་། སྣང་ས་མི་དགོས་འགྲིམ་པའི་གཡོག་མོར་གཏོང་། མདང་གི་རྒྱལ་པོ་འདི་ལ་དཔེ་ལོངས་ལས། ཞོགས་པ་ལོངས་པའི་ང་མ་བུ་མོའི་མཛོད། སྒོ་རྒྱབ་ཁྱི་མོ་འདི་ལ་དཔེ་ལོངས་ལས། དགོང་མོ་གཉིད་ལས་བྱེ་མ་བུ་མོའི་མཛོད། ཡབ་ཡུམ་ཡབ་སྲས་གཉིས་ལ་གུས་ཞབས་ཅི་ཙམ་ཆེ། ས་གྲོགས་ཆུང་ལ་ཁྲེལ་གཞུང་ཆེ་བ་མཛོད། ནི་སྣང་ས་འོད་འབུམ་གྱི་ནི་འོ་མ་བཟའ་100་གི་ལྷག་པ་ཁྱད་ཆོས་པ་ག་ནི་ཡོན་ཏན་དང་ནི་འོ་མ་ལྕོགས་གྲུབ་ཐམས་ཅད་རང་ཅག་གི་བ་དེ་གི་ནི་སྣང་ས་འོད་འབུམ་ནང་ཁེ་པོ་གི་ནི་བུ་བརྒྱ་གི་ནི་ཁྱད་ཆོས་པ་ག་ནི་བཟའ་མིན་གྱི་ལན་གྱི་ལ་མ། ནི་འོ་མ་བཟའ་མིན་ནང་ཁེ་པོ་གི་ཡབ་ཡུམ་ཨ་ཆེན་ནིག་ཚིང་ག་ནི་འོ་མ་ནན་ག་ད་ནི་ཡིག་པའི་ཐུགས་རྗེ་སེ་གནང་ཤོག་གྱི་ལ་མ། ནན་ཨོམ་གྱི་ནས་ལ་ཐི་ནོང་གི་ག་ད་ནི་རི་ནང་དཔོན་པོ་ག་ནི་འོ་མ་ཕྱི་མིན་ཨ་ནི་བདེ་འཇགས་ཀྱི་ལ། ནི་འོ་ན་ནན་ཕྱི་མིན་ཨ་ནི་བདེ་ལེགས་ག་དོན་གི་ནི་མ་ཡབ་དང་ཡུམ་ཨ་ཆེན་ནིག་ཚིང་གི་ནི་འོ་མ་རྒྱུ་ནོར་ལོངས་སྤྱོད་ག་སྐལ་བ་ནི་ནན་ག་བགོ་བཤའ་ཧང་ཏེ་ཉུང་སོང་ཐམས་ཅད་རང་ནི་འོ་མ་ཨུ་ཐུ་པུས་ཀིན་ཅ་ཨ་ནི་ཐམས་ཅད་རང་ཡིག་པ་ལ་མ་ལ་ཨུ་ཐུ་ཅ་ཨུ་ཐུ་ཅ་ནི་ཡིག་པ་གི་ལ་ནི། སྒོ་མ་རང་ནི་འོ་མ་གཡུལ་གྱི་སྤྱོད་པ་ག་ནི་སྒྲོལ་མ་གསུང་བྱོན་གྱི་གཙོས་བྱས་པའི་ནི་འོ་མ་སྐུ་དང་གསུང་ཐུགས་རྟེན་ཐམས་ཅད་རང་ནི་བཟའ་མིན་ནན་ག་ནོར་སྐལ་ཨ་ནི་ནི་འོ་མ་ཀུན་ཏུ་འཇག་གི་ལ་བིན་འཇག་གི་ལ། ནི་འོ་ཉག་གི་མ་ཚད་པ་གསེར་དང་དངུལ་དང་གཡུ་དང་བྱུ་རུ་མུ་ཏིག་ལ་སོགས་པ་རིན་པོ་ཆེ་ག་རིན་ཐང་ རིན་ཆེན་ག་རིགས་མང་པོ་ཐོན་ནི་ནན་ག་ཀུན་ཏུ་འཇའ་གི་ལ་འགྱོ་ན་མེ་ནན་ག་མི་མ། ནི་འོ་ཉག་གི་མ་ཚན་པ་ཅང་དར་ག་རིགས་དང་གོས་ཆེན་དང་ནི་སྣམ་བུ་ག་ལ་སོགས་པ་ག་ནི་ཡེ་ལི་ག་རིགས་ལ་སོགས་པ་ནི་ཐམས་ཅད་རང་ནི་ཟ་མི་ནན་ག་ནི་ནན་ག་ནོར་སྐལ་ཨ་ནི་བིན་ཆ་གི་ལ། ནི་འོ་ཉག་གི་བ་མ་ཚན་པ་ནི་བོང་ཕེ་མུང་ལ་སོགས་པ་ནི་ཅང་བེ་ཆང་མ་ལ་སོགས་པ་དེ་སྐྱེན་ཆ་གི་ལ་བེ་གོ་གོ་མ་ལ། འབྲུ་སྣ་ག་རིགས་རྣམ་པ་སྣ་ཚོགས་ཐམས་ཅད་རང་ནི་ཟ་མི་ནན། ཕྱི་མི་འདི་ལི་ག་དོན་གི་ནན་ག་མི་དེ་ག་ཨ་ནི་ནོར་སྐལ་ཨ་ནི་བིན་ཆ་གི་ལ། ནི་འོ་ཉུ་དང་དེ་ག་ཆང་རང་ནི་འཛོམས་པ་གི་ག་རོ་ག་གཡོག་མོ་གི་ལ་མེ་ལ། གཡོག་མོ་བོ་ནི་ནན་ག་མི་རང་ནི་ནན་ག་མི་དེ་ག་ཆོ་ལི་ག་དེ་གི་ནི་གཡོག་མོ་བོ་ཀུན་ཏུ་འཇའ་འགྱོ་ལ་མེ། ནི་ཟ་མི་ནན་གི་དེ་ལ་རོགས་དེ་ག་ཕྱི་མི་ན་ནི་ཆོ། ནི་ཕྱི་མི་ན་ནི་ཆོ་ལི་སྐབས་ཀ་ནི་བེད་པའི་འུ་ལི་ག་བོ་ནི་མགོ་མ་འཇིག་པའི་གོ་སྐབས་ནི་དགུན་ནང་ཤོར་འགྱོ་ལ་མེ། དགུན་ནི་རོགས་དེ་ག་བེ་ཤ་ཆ་ཆ་ལེགས་པོ་ནི་དེ་མི་ཁྱི་ན་ནི་སྲུང་མ་ག་དོན་འགྱོ་ལ་མེ། ནི་ཉེ་རི་ཡི་ཕི་ག་བོ་ནི་ཁུ་ལ་སོགས་པ་ནི་བི་ནང་ག་ནི་ཀ་འཇིག་ཅ་མ་ནི་མ་འཇིག་པའི་གོ་སྐབས་ནི་དུས་ཚོད་ག་ནི་ཡིབ་ནི་འུ་ཐུབ་ལ་སེ་ནི་རོགས་དེ། ཡབ་སྲས་ཉིག་ཙིང་ག་ནི་གུས་ཞབས་དང་བཅས་པ་ག་ཐུང་གི་ནི་ནན་གི་ཞབས་ཏོག་ཞུ་ལོ་ཁས་ལེན་ན། ལས་ཀྱིས་བསྐོས་པའི་ནི་ཚེ་གང་གཏན་གྲོགས་ལ། བསྙེན་བཀུར་ཞབས་ཏོག་གུས་ཞེན་ཆེ་བར་མཛོད། འཁོར་དུ་འདུས་པའི་ཕྱག་ཕྱིའི་ཕོ་མོ་ལ། ཉེ་རིང་མེད་པའི་བྱམས་སྐྱོང་ཆེ་བར་མཛོད། ཕ་མ་རྒན་རྒོན་བུ་མོ་སྣང་ས་བཅས། ཡང་ཡང་མཇལ་བའི་བཀྲ་ཤིས་སྨོན་ལམ་གྱིས། ནི་ནན་ག་ལས་ཀྱིས་བསྐོས་པ་ག་ནི་མི་ཚེ་ཐུར་ནི་དེ་ག་ཆོ་ལི་ག་ནི་གཏན་གྲོགས་གྲགས་པ་བསམ་གྲུབ་ག་བསྙེན་བཀུར་ཞབས་ཏོག་ག་ཐུང་གི་ཨ་ནི་ནི་ན་ནི་གུས་པ་དང་བཅས་པ་ཨ་ནི་ནི་ཞབས་ཏོག་ཞུ་ཨ་ནི་ཡོད་ལ། ནི་རོགས་ལ་དཔོན་གྱི་བ་ཨ་དེ་ཀ་ནི་འཁོར་མང་པོ་ཅ་མེ། ཨུ་ནུ་བ་ཀ་བོ་ནང་གི་ཉེ་རིང་མ་བ་ག་ཐུང་གི་ཨ་ནི་ནི་ཧང་ཨ་ལོ་ཁེ་ལི་ཀི་ལ་མོ། བྱམས་པ་ཧང་ཨ་ལོ་ཁེ་ལི་ཀི་ལ་མོ། བརྩེ་བ་ཧང་ཨ་ལོ་ཁེ་ལི་ཀི་ཡོ་ལ་མོ། ནི་ཐམས་ཅད་རང་ནང་གི་ནི་གོ་ནི་གོ་ནི་ནི་ནང་མོ་ཁེ་ལི་ཨ་ནི། ཟ་མི་ནན་ག་ནི་ཡབ་དང་ཡུམ་ཨ་ཆིང་ནི་སིང་ལ་ནི་རྒན་པ་གི་ལ། གི་ཐན་དེ་ནས་བུ་ཟ་མི་ནན་ཁེ་བོ་གི་རོགས་དེ་ག་ཕྱི་མིན་ཨ་ནི་དེ་ནི། ནི་དེ་ཐན་དེ་ནས་བུ་ནི་ཨེ་བག་ཐམས་ཅད་རང་ནི་ཐི་ནུ་ངའི་ག་ད་མ་བཟོ་མ་ཨེག་པི་མང་གི་བ་ལོང་ནི་ལོང་ནི་རང་མཇལ་བའི་ག་བཀྲ་ཤིས་སྨོན་ལམ་དང་བཅས་པ་ཨ་ནི་ནི་ཡབ་དང་ཡུམ་ཨ་ཆིང་གི་ནི་ནན་ག་ད་ཞུན་ཆ་གི་ལ་ཨ་ནི་ནི་ཡབ་དང་ཡུམ་གྱི་ནི་སྲུང་མ་གི་བ་ལ་ཞུན་ཆ་ལ་ཞེས་གསུངས་ནས། ནོར་སྐལ་དང་རྫོང་བ་རྣམས་མ་ཚང་བ་མེད་པ་སྦྱིན་ཏེ་བསུ་མི་རྣམས་དང་ལྷན་ཅིག་ཉང་སྟོད་རི་ནང་ཕྱོགས་སུ་སྣང་ས་ནི་དཔོན་གཡོག་རྣམས་ཆས་པ་ན། འགྲོ་གཞས་གླུ་གར་ལ་སོགས་པ་དགའ་སྤྲོ་བསམ་གྱིས་མི་ཁྱབ་པས་བསུས་ཏེ་འབངས་མི་དགའ་སྟོན་རྒྱ་ཆེར་བྱས་སོ། ནི་ཡབ་དང་ཡུམ་གྱིས་ནི་ཨུ་ཐུབ་པུ་སྐྱིན་ག་ནི་ཚིག་དང་བཅས་པ་གསུངས་ནི། ནི་ནོར་ག་སྐལ་བ་དང་ལ་སོགས་པ་ནི་ཐམས་ཅད་རང་ནི་མ་ཚང་བ་མ་བ་ག་ནི་སྣང་ས་སྐབས་ནི། དེ་ག་ཨ་ནི་ཀུན་ཏུ་ནི། སྣང་ས་ཁེ་བོ་གི་ནི་ཕྱི་མིན་ཨ་ནི་ནི་ཞུ་ལི་དེ་ཁན་དང་། དེ་ག་ཨ་ནི་ནི་སྣང་ས་ཁེ་བོ་གི་ཉང་སྟོད་རི་ནང་ག་ནི་རྫོང་ག་ནི་ཕེབས་པ་གི་བ་ན་ཞུན་ཆ་ལ། ནི་ལེ་ལ་ག་ནི་ཕེབས་པའི་ཅམ་པ་སྐབས་ནི་ནི་ལེ་ལ་ག་དཔོན་སྒྲ་ཆེན་པ་དང་ནི་གྲགས་པ་བསམ་གྲུབ་ཀྱི་གཙོས་ནི་ནི་རོགས་དེ་དཔོན་གཡོག་མང་པོ་ཐུར་གྱི་ནི་སྣང་ས་ཁེ་བོ་གི་ནི་ཕྱི་མིན་ཨ་ནི་གཤེགས་ནི་གཤེགས་པའི་ཅམ་པ་ག་བསུ་བ་དང་བཅས་པ་གི་ཨ་ནི་ནི་ངང་ལྗང་པའི་ག་ངང་ལྗང་ནི་བྲོ་འཁྲབ་པའི་ག་བྲོ་འཁྲབ་ནི་དགའ་སྤྲོ་བསམ་གྱིས་མི་ཁྱབ་པ་ག་ཐུང་གི་ཨ་ནི་ནི་རོགས་ཁེ་བོ་གི་སྣང་ས་ཁེ་བོ་གི་ཕྱི་མིན་ཨ་ནི་ནི་དགའ་སྟོན་རྒྱ་ཆེ་ལུ་ག་ཐུང་གི་ཨ་ནི་ནི་རྟེན་འབྲེལ་ཁེ་བོ་གི་བརྩི་བ་གི་བ་ན་ཞུན་ཆ་ལ་འབངས་མི་དགའ་སྟོན་རྒྱ་ཆེར་བྱས་སོ། དེ་ནས་དཔོན་མོ་སྣང་ས་འོད་འབུམ་དེ་ཉང་སྟོད་རི་ནང་པའི་ཁྱིམ་དུ་འབྱོར་ནས་ལོ་ངོ་བདུན་ཙམ་སོང་བ་ན། དཔོན་མོ་སྣང་ས་དེ་ལ་མིའི་བུ་མི་འདྲ་བ་ལྷའི་སྲས་འདྲ་བ་ཞིག་སྐུ་འཁྲུངས་ནས། མཚན་ལའང་བུ་ཆུང་ལྷ་བུ་དར་མོ་ཞེས་གསོལ་ཏེ། བུ་སྐྱེས་ཀྱི་སྟོན་མོ་ཡང་རྒྱ་ཆེ་བ་མཛད་དོ། ནི་དཔོན་མོ་སྣང་ས་རོགས་མེ་ལ་གཤེགས་ཏེ་གི་ན་ནི་དཔོན་མོ་རི་བ་གི་ན་མེ་ལ་ནི་དཔོན་མོ་སྣང་ས་འོད་འབུམ་གི་ནི་ཉང་སྟོད་རི་ནང་པ་ག་ནི་ཕོ་བྲང་ག་བཞུགས་ནི་ལོ་ངོ་བདུན་ཙམ་དེ་ལ་སྐབས་ནི་ནི་དཔོན་མོ་སྣང་ས་ནི་རོགས་བསྟན་ག་ནི་སྲས་ཐུ་འཁྲུངས་མ་གི་བ་ན་མེ་ལ་སྲས་པོ་ནི་སོ་ངུ་ག་བག་ཙ་མང་གི་བ་ལྟ་བུ། ལྷ་ག་སྲས་འདྲ་བ་ཐུར་སྐུ་འཁྲུངས་ནི་ནི་རོགས་བསྟན་ག་མཚན་བུ་སྲས་ག་མཚན་བུ་ བུ་ཆུང་ལྷ་བུ་དར་པོ་ཨ་ནི་མཚན་ཁེ་པོ་གི་གསོལ་ནི་སྲས་འཁྲུངས་མ་ག་སྟོན་མོ་དགའ་སྤྲོ་ཁེ་པོ་གི་རྟེན་འབྲེལ་ཁེ་པོ་གི་ནི་རྒྱ་ཕྱི་ལོ་གི་ཨ་ནི་རྟེན་འབྲེལ་བརྩིས་ནི་འོ་ཐུབ་པ་སྐྱིད་ན་ནི་དགའ་སྟོན་ཁེ་པོ་གི་གནང་མ་འགྱུར་ལ་ལ། ལྷག་པར་དཔོན་མོ་སྣང་ས་དེ་ནི་བུད་མེད་ཀྱི་སྐྱོན་ལྔ་སྤངས་ཤིང་། མཛངས་མའི་ཡོན་ཏན་རྣམ་པ་བརྒྱད་དང་ལྡན་པའི་དབང་གིས་ཉང་སྟོད་རི་ནང་པའི་དཔོན་པོ་ཡབ་སྲས་གཉིས་ཀྱི་ཕྱག་ཕྱི་ཞབས་ཏོག་སྒྲུབ་ལ་བརྩོན་པ་གུས་ཞེན་སྐུ་བསོད་ཆེ་བ་ནང་འཁོར་གྱི་གཡོག་ཕོ་མོ་དང་མངའ་འབངས་མི་སེར་ཐམས་ཅད་ལ་ཉེ་རིང་མེད་པའི་བྱམས་བརྩེས་སྐྱོང་དར་མཛད་མཁྱེན་པ་ཞིང་ལས་དང་གནམ་ལས་བཟའ་བཏུང་གི་གཡོས་སྦྱོར་སོགས་ལའང་ལག་འབྲས་གཙང་ཞིང་ལས་རྒྱ་ཆེ་བ་བཅས་ལ་བརྟེན་ཏེ་རི་ནང་གི་དཔོན་གཡོག་བྱིངས་ཚང་མ་ནི་མཆོག་ཏུ་མོས་ཤིང་ལྷག་དོན་དཔོན་མོ་སྣང་ས་བུ་སྐྱིད་ཀྱི་ཨ་མ་ཡིན་པ་ཙམ་མ་ཟད་བྱ་བྱེད་རྣམ་འགྱུར་ཐམས་ཅད་ཡིད་དུ་འོང་ཞིང་། ནི་ལྷག་པར་དུ་ནི་མ་དཔོན་མོ་སྣང་ས་ཁེ་པོ་གི་ནི་བུད་མེད་ཀ་སྐྱོན་ལྔ་ཁེ་པོ་གི་སྤང་མ་གི་ལ་འགྱུར་ལ་ཅི་དང་བུད་མེད་ནི་ས་མིན་མ་ལེགས་པ་པོ་ག་ནི་སྐྱོན་ལྔ་ཆ་འགྱུར་ལ་མེད་ལ། ན་ནི་སེམས་མི་ནུ་དབང་ཨོ་ག་ཨོ་ག་འཇིག་ཆོ་བ་ཧང་ཧང་འཇིག་ཆོ་ཁན་ནི་སེམས་སྙིང་སྟོབས་ཁེ་པོ་གི་ནི་ཟེ་མོ་ཨུ་ཉོ་ཟ་མིན་ང་སྐྱོན་གྱི་ལ་མེད་ལ། ནི་ཉ་ལོ་ཀ་སོང་ང་གི་ནི་ཧང་ཨ་བ་ཐོ་ནི་ཨོ་ཉ་ག་ད་ནི་དེ་ལི་ག་དེ་ཆོག་ཆུང་ཨ་ནི་ཆོ་བ་ག་ནི་རང་ག་རྫས་ནོར་ལོངས་སྤྱོད་ག་ནི་སེར་སྣ་ཆི་ལོ་ཆོ་ག་ནི་རང་ཤེད་ཆེ་བ་ག་ནི་ཨུ་ཉོ་ལྔ་ཁེ་པོ་གི་ཆོ་ནི་ཅི་དང་ཟ་མིན་པ་ག་ནི་སྐྱོན་ལྔ་གི་ལ་གི་ལ་མ་ཨུ་ཉོ་ལྔ་ཁེ་པོ་གི་ཆོ་ནི་དཔོན་མོ་སྣང་ས་ག་མ་པ་ར་མ་བ་ཨུ་ཉོ་སྐྱོན་ལྔ་ཁེ་པོ་གི་ནི་སྤང་མ་གི་ལ་གི་ལ་མ་རུ་ཁོ་ཐོ་སྐྱོན་ཐུ་རང་མ་ཆ་གི་ལ་མ་རུ་ཁོ། ནི་ཟ་མིན་ག་སྐྱོན་ལྔ་སྤང་མ་གི་མ་ཚད་པ་ནི་མཛངས་མ་ག་ཡོན་ཏན་རྣམ་པ་ཡིན་ན་ནི་ཡོན་ཏན་རྣམ་པ་ཡིན་ཁེ་པོ་གི་ནི་དཔོན་མོ་སྣང་ས་ག་ནི་ཚངས་པ་ཅན་གྱི་ལ་མ་ནི་ཅི་དང་མཛངས་མའི་ཡོན་ཏན་རྣམ་པ་ཡིན་ཁེ་པོ་གི་ནི་འདོད་ཆགས་ཆུང་བ་ཚད་པའི་གྱི་ལ་མ་ནི་ཕྲག་དོག་མ་བ་ག་ཚད་པའི་གྱི་ལ་མ་ནི་སེར་སྣ་ཆུང་བ་ག་ཚད་པའི་ནི་ཕ་མ་དང་རྒན་གཞོན་ག་ནི་གུས་ཞབས་ཚད་པའི་གྱི་ལ་མ་ནི་རང་ག་ཕེ་བག་ས་ག་ནི་ས་མི་ནི་རྩིས་ཐང་ཚད་པའི་རང་ག་བག་ས་ག་ནི་འཇམ་པ་ཚད་པའི་གྱི་ལ་མ་ནི་ཆགས་པ་ནི་གཞན་ལ་མི་སྤྱོད་པ་ཚད་པའི་ནི་བག་མེད་པ་ཧང་ཧང་ཨ་ལི་མང་གི་བག་ཡོད་པ་ནི་ཧང་ཨན་ཐན་དེ་ནི་རུ་ནི་ཨ་ལོ་ཁེ་བ་ག་ལས་ཐུབ་ཤ་ནི་ཨ་ལོ་ཁེ་བ་ག་ཨུ་ཐུ་པུ་སི་ཡ་ནི་ཁྱེན་མེན་གྱི་སི་ལེན་གྱི་ལ་མ་ཨུ་ནི་ཡོན་ཏན་རྣམ་པ་ཡིན་ཁེ་པོ་གི་ཆོ་ནི་མཛངས་མའི་ཡོན་ཏན་རྣམ་པ་ཡིན་ནི་པི་ཨུ་ནི་ཐམས་ཅད་རང་ནི་དཔོན་མོ་སྣང་ས་ག་ནི་ཚངས་པ་ཅན་གྱི་ལ་མ། ནི་མཛངས་མའི་ཡོན་ཏན་རྣམ་པ་ཡིན་ཁེ་པོ་གི་ལྡན་མ་ག་དབང་གིས་ནི་ཨོ་མ་ཨ་ཞེ་སྣང་ས་རོག་ཏིང་གི་ཉང་སྟོད་རི་ནང་པ་ག་ནི་དཔོན་པོ་སྒྲ་ཆེན་པ་དང་སྲས་གྲགས་པ་བསམ་གྲུབ་ག་ཕེ་བག་ས་གི་ལ་མེད་ནི་རོག་ནིག་སི་ང་ནི་ཕྱག་ཕྱི་ཞབས་ཏོག་ནི་ཧང་ཏིན་ཨ་ནི་འབྲུ་ཕུ་ཁེ་ལི་མོ་ན་མི་ས་མི་འབད་རྩོལ་ཆི་ལོ་ག་ཐུང་གི་ཨ་ནི་འབྲུ་ཕུ་རུ་ཅན་གྱི་ལ་མེད་ནི་རོག་ཏིང་གུས་ཞབས་ནི་བུ་ག་གུས་ཞབས་ཨ་ལོ་ཁེ་ལི་གི་ལ་མ་ཨུ་ནི་བུ་ནི་ན་མི་ས་མི་གུས་ཞབས་ཨ་ལི་ཁེན་མ། སྐུ་བསོད་ཆེ་བ་ག་ནི་ཨུ་ཐུ་པུ་སེང་སྐུ་བསོད་དབང་ཐང་ཆེ་བ་ག་ནི་ཨོ་མ་དཔོན་མོ་གི་ལ་གྱི་ལ་མ། ནི་ཨོ་ན་ག་ནི་གཡོག་དང་ནི་གཡོག་པོ་དང་ནི་འཁོར་མང་པོ་ཆ་མེད་ལ་མ་དཔོན་ག་ནི་ཨུ་ནུ་ཕོ་མོ་བ་ག་པོ་ནི་འཇམ་པ་དང་བརྩེ་བ་ཧང་ཏིན་ཨ་ལོ་ཁེ་ལི་མོ་འཇམ་ཟི་ཁེ་པོ་ག་ནི་ཅོང་མི་སེ་ཁན་གྱི་ལ། ཨུ་ནི་མ་ཚད་པ་ནི་མངའ་འབངས་མི་སེར་ཐམས་ཅད་ག་པོ་ཉེ་རིང་ཧང་རང་མ་བ་ག་ཐུང་གི་ཨ་ནི་ནི་འཇམ་ཟི་ནི་བརྩེ་དུང་ཁེ་པོ་ག་ནི་རོག་གི་ན་མི་ས་མི་ནང་མི་ག་ནི་ཁེ་པ་ཆུ་བ། ནི་ཨོ་ཉ་གི་མ་ཚད་པ་ནི་ཞིང་ག་ནི་སོ་ནམ་ག་ཞིང་ག་ལའི་ཨ་ལི་ག་ནི་ཁ་མུང་ཏེ་ནི་གནམ་མི་ག་གནམ་ཐང་དང་བཅས་པ་ནི་ཛ་ལི་ཇ་མི་ག་ཧང་ཏིན་སྤྱོད་པའི་གི་ལ་མོ་པོ་ཐམས་ཅད་རང་ནི་ག་དང་གཙང་མ་ག་ཐུང་གི་ཨ་ནི་ནི་གནམ་མེད་ས་མེད་ལེགས་པོ་ཨ་ནི་སྤྱོད་པའི་སེ་ཁན་གྱི་ལ་གྱི་ལ་མེད་ལ་ཨ་ཞེ་སྣང་ས་ཁེ། ནི་རོག་ཏིང་གི་སྣང་མ་ག་སྣང་ཐང་བག་པོ་གནམ་མེད་ས་མེད་དུས་ནང་མཐུན་མ་ག་ཐུང་གི་ཨ་ནི་ནི་ཟས་ཅི་བཟང་པོ་ག་ཐུང་གི་ཨ་ནི་སྣང་མི་རེ་ཅག་གི་ཡོད་ལ་མེད་དཔོན་མོ་སྣང་ས་གི། ནི་ཨོ་ནི་ཨ་ཝང་གི་ནི་རི་ནང་ག་ནི་རོག་ཏེ་རྒྱལ་ཁབ་ཐབས་སི་གི་ཡོད་ལ་ཞུ་མེད་ད་རི་ནང་གི་གང་ཆོ། ནི་ཨོ་ཉ་ག་ནི་རྒྱལ་ཁབ་ག་སོ་ངོ་དང་ནི་དཔོན་དང་གཡོག་པོ་ཐམས་ཅད་ཀྱི་རང་ཨ་ཞེ་སྣང་ས་ག་གནམ་མེད་ས་མེད་ནི་བསྟོད་པ་གནང་བསྟོད་པ་ཕན་ནི་གནམ་མེད་ས་མེད་མ་འདྲ་བ་ཐུ་ལ་ན་དག་པ་ག་ནི་ཨོ་ཉ་ག་ནང་ཁེ་པོ་ནི་དཔོན་མོ་སྣང་ས་རོག་ཏེ་ནི་ཆང་རོག་ག་སྲས་པོ་འཁྲུངས་ནི་ཟ་མིན་བག་པོ་ནི་གོ་མ་རང་ནི་ཟ་ཁེ་པོ་ག་སྐྱེ་ཐང་དེ་ནས་ཤ་ནི་ལེགས་པོ་འཛིན་ཅམ་ཨོ་ཉ་ནང་ཁེ་པོ་རོག་ཏེ་དཔོན་མོ་ག་བརྒྱུད་པ་ལ་ནི་གཙོ་བོ་རང་ནི་ཟ་གི་བ་དེ་ག་ནི་རོག་ཏེན་གི་ཟ་བོ་ཐུ་རུ་འཁྲུངས་མ་མེད། ནི་ཨོ་ཉ་གི་མ་ཚད་པ་ནི་རོག་ཏེན་གི་སྣང་མ་ག་རྣམ་འགྱུར་ཐམས་ཅད་རང་ནི་ཐམས་ཅད་ག་སེམས་ཀ་བབ་ནི། སྐུ་ཡི་སྐྱེ་འབྲས་མཚར་བ་ལ་བརྟེན་ནས་དཔོན་པོ་སྒྲ་ཆེན་པ་ཡབ་སྲས་གཉིས་ནི་ དཔོན་མོ་སྣང་ས་མ་དང་ཆུ་ཚོད་ཙམ་ཡང་འབྲལ་མི་ཕོད་པ་ལྟ་བུའི་བརྩེ་གདུང་ཆེ་བར་མཛད་ནས། བང་མཛོད་ཀྱི་ལྡེ་མིག་ཐམས་ཅད་སྣང་ས་ལ་སྤྲད་དེ་ཐུགས་བློས་འགེལ་རྩིས་མཛད་ཅིང་། དེའི་ཕན་ཆད་ཨ་ནེ་གཉེན་མོ་ནེ་ཙོ་ལེགས་རང་ནས་བང་མཛོད་ཀྱི་ལྡེ་མིག་བདག་པོ་བྱས་ཏེ་ཕྱི་ནང་ཚང་མའི་གཏོང་ཚོད་ཁ་བཀོད་བྱེད་བཞིན་པ་ཡིན་པས། བབ་ཀྱིས་མོ་རང་གི་དབང་དེ་སྣང་ས་ལ་ཤོར་དོགས་དང་། ལྷག་དོན་སྣང་སའི་ཨ་ནེ་གཉེན་མོ་རང་ལ་དཔོན་པོ་ཡབ་སྲས་དང་ཆད་མེད་གུས་ཞབས་ཆེ་བར་མཛད་ཅིང་། ཨ་ནེ་གཉེན་མོ་རང་རང་བྱེད་མ་མཁས་པའི་དབང་གིས་རི་ནང་དཔོན་གཡོག་ཚང་མས་ལྐོག་ལབ་ལྡི་རི་བ་དང་། སྣང་ས་ལ་ཚང་མས་མི་ཁ་འཇམ་པར་བྱེད་ཤེས་འཇིག་རྟེན་གྱི་གཏམ་དཔེར་ཆགས་སྡང་འདྲ་མཉམ་བུད་མེད་བྱེད་ཅེས་ཟེར་བའི་དཔེ་ལྟར། ཨ་ཞེ་སྣང་ས་རོགས་བསྟན་གྱི་ནི་གནང་ཐང་དང་ནི་བྱ་བྱེད་རྣམ་འགྱུར་ཐམས་ཅད་རང་ནི་སེམས་ཁ་བབས་ནི་ཨུ་ཉག་གི་མ་ཚན་པ་ནི་རོགས་བསྟན་གྱི་གཟུགས་ཤིང་དང་མོ་རབ་བ་གོ་ཐན་དེ་ནི་སེམས་མི་མོ་རབ་ནི་ལྷ་ག་སྲས་མོ་དང་པུས་ཀིན་ཆོ་ཨ་དེ་ཀེ་དཔོན་སྒྲ་ཆེན་པ་དང་ནི་སྲས་གྲགས་པ་བསམ་གྲུབ་རོང་ཉིག་ཙིང་ཁེ་པོ་ཀེ་དཔོན་མོ་སྣང་ས་མ་དང་ནི་ཆུ་ཚོད་ཐུ་རང་ནི་སོ་སོ་ཨ་ནི་ཆོ་ལི་མར་བ་ག་ནི་སེམས་ཨུ་ཐུ་པུས་ཀིན་ཆགས་པ་ཆོ་གེ་ལ་ནི། ང་ནི་སེམས་མི་བརྩེ་གདུང་སྐྱེས་ནི་ནི་ཨུ་ཉག་གི་བུ་མ་ཚན་པ་ནི་བང་མཛོད་ནི་རྒྱལ་པོ་ག་བང་མཛོད་ལྡེ་མིག་ཐམས་ཅད་རང་ཨ་ཞེ་སྣང་ས་ག་རྩིས་སྤྲོད་ནི་ནི་སེམས་མི་བློ་གཏད་པའི་ག་ཨུ་ཐུ་པུས་ཀིན་དུ་རི་བ་འགྱོ་ན་མ་ནི་ཨོ་ན་ག་གུབ་ཀ་ཆོ་ནི་ཅི་དང་ཨ་ཞེ་སྣང་ས་མ་བ་གུབ་ཀ་ཆོ་ནི་བང་མཛོད་ག་ལྡེ་མིག་བག་དང་ཨུ་ཉི་བག་ཐམས་ཅད་རང་ནི་གྲགས་པ་བསམ་གྲུབ་ནི་དཔོན་གྲགས་པ་བསམ་གྲུབ་ག་ཨུ་ས་གི་ལ་ད་བུ་ཐུར་གོ་ལ་ཨ་ནི་གཉེན་མོ་ཨ་ཅག་མེ་རོང་སྲས་མོ་ཉིག་ཙིང་ཅག་མེ། ནི་ཨ་ནི་གཉེན་མོ་གི་ནི་ཨ་ཅག་གི་ལམ་ལ་བང་མཛོད་ག་ལྡེ་མིག་ཐམས་ཅད་རང་ནི་རོ་ཀ་ག་དང་ཐ་ནི་ཧང་ཨ་ལོ་ཁི་ལི་ག་ནི་ཧང་ཤོ་ལོ་ཁི་ལི་ཐམས་ཅད་རང་ནི་རོ་ཀ་ད་ནི་རོ་ཀ་དབང་ཚེ་ཆུ་བ་དེ་ཀེ་ནི་སྣང་ས་ཁེ་པོ་ཀེ་ཤིག་དེ་ཀེ་ག་ད་ནི་ཡབ་དང་ནི་སྲས་ཉིག་ཙིང་གི་རང་ནི་སྣང་ས་ག་ད་ནི་དབང་ཚེ་སྤྲོད་ནི་ལྡེ་མིག་ཐམས་ཅད་རང་སྤྲོད་ནི་ཨུ་ཐུ་པུ་སིང་ཨ་ལེ་སྐབས་ཀ་ནི་ཨ་ནི་གཉེན་མོ་རོགས་བསྟན་ག་དབང་ཚེ་ཁེ་པོ་ཁེ་ནི་སྣང་ས་ག་ད་ནི་ཤོར་བི་ལ་ཨ་ནི་ཅང་དབང་ཚེ་མོ་བ་རི་ལི་ལ་ཨ་ནི་ནི་ཕྲག་དོག་ཐུར་སྐྱེད་པ་ནི་གྱུར་ལ་མ་ལ། རོ་ཀམ་རྐྱེན་ངན་པ་ཐུར་བྱུང་མི་ག་དུས་ཚོད་ཤར་བ་གྱུར་ལ་མ། ནི་ཨ་ཞེ་སྣང་ས་རོགས་བསྟན་གྱི་ལ་ནི་ཨ་ནི་གཉེན་མོ་རོགས་བསྟན་ག་བུ་ནི་རོ་ཀ་མ་ཐང་གི་ལ་མ་ནི་དཔོན་སྒྲ་ཆེན་པ་དང་ནི་སྲས་གྲགས་པ་བསམ་གྲུབ་རོ་ཀ་ཕེ་བག་ས་དང་ནི་པུས་ཀིན་ཨ་ནི་ནི་གུས་ཞབས་ཨན་ཆུ་ཨན་གྱུར་ལ་མ་ལ། ཨ་ནི་གཉེན་མོ་གི་ལ་རོགས་བཟའ་མིན་གྱི་ལ་ནི་དཔོན་རོགས་མང་གི་དག་པ་ག་ནི་ཉེ་རིང་ཆགས་སྡང་ཡི་ག་མ་པར་མོ་ནི་ཐམས་ཅད་རང་ནི་པུས་ཀིན་ཨ་ནི་ནི་རོགས་ཀྱི་ལེགས་པོ་ཨ་ཐན་འདི་ནི་བུ་ནི་ཨ་ནི་གཉེན་མོ་གི་ནི་རོགས་ཁེ་པོ་ཁེ་མ་ལེགས་པ་ཨ་ལེ་ག་ནི་ཨུ་ཐུ་པུས་ཀིན་དུ་ཕྲག་དོག་ཁེ་པོ་ཁེ་སྐྱེ་ལེ་ག་ནི་འགོ་ཚུགས་པ་གྱུར་ལ་ཞུན་ཆ་ལ། ནི་སྣང་ས་རོགས་བསྟན་ག་ལ་ནི་སོ་ངོ་ཐམས་ཅད་ཀྱི་རང་དཔོན་དང་གཡོག་པོ་བློན་པོ་དང་བཅས་པ་ཐམས་ཅད་ཀྱི་རང་ནི་རོགས་བསྟན་ག་བེ་ཞ་ཅ་ཞ་ནི་རོགས་བསྟན་ག་ནི་ལའི་ཨ་ཐང་ནི་ནི་པུས་ཀིན་ཐམས་ཅད་ག་རང་ནི་སེམས་ཀ་བབ་ནི་ནི་འཇིག་རྟེན་ག་ནི་འཇིག་རྟེན་ག་ཐུང་ངེ་ལ་ནི་འཇིག་རྟེན་ག་ལེ་ནི་ཨུ་ཐུ་པུས་ཀིན་དུ་ཨ་ལེ་སྐབས་ཀ་བསྟོད་པ་ཕུལ་ག་མང་པོ་ཐུར་ཅན་མེ། ནི་བསྟོད་པ་ཁེ་པ་བུ་ནི་ཨ་ཞེ་སྣང་ས་རོགས་བསྟན་ག་ནི་དཔོན་བློན་པོ་ནི་འབངས་མི་སེར་ཐམས་ཅད་ཀྱི་རང་ནི་གནམ་མེད་ས་མེད་ཨ་ཞེ་སྣང་ས་ག་རྣམ་འགྱུར་དང་ནི་སྤྱོད་ལམ་དང་བཅས་པ་ག་ནི་བསྟོད་པ་ཨུ་ཐུ་པུས་ཀིན་དུ་ཕུལ་ནི་ནི་ཆོས་ལས་སྐབས་ཀ་འགྱུར་ལ་མེད་ལ། ལགས་སོ་ལ་ནི་ཐི་ནོང་ནི་དུ་གྱུར་ལ་ཞུན་ཆ་ལ་ནི་ཨུ་ཐེ་དོང་ད་ལ་ཨ་ཞེ་སྣང་ས་རོགས་བསྟན་ག་ནི་རྐྱེན་ངན་པ་འབྱུང་མི་ག་ནི་འགོ་ཚུགས་པ་གྱུར་ལ་ཞུན་ཆ་ལ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཤིང་། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་རྣམས་སྒྲོལ་བར་ཤོག།